རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཀྱི་ལྷ་རིས་རྒྱུན་འཛིན་པ་ཤེས་རབ་རྒྱ་མཚོ་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གཉན་པོ་གཡུ་རྩེའི་ཉེ་འགྲམ་དུ་སྐུ་འཁྲུངས། ལྷ་རིས་པ་གྲགས་ཅན་ཨ་མདོ་བྱམས་པ་སོགས་བསྟེན་ནས། སྲོལ་རྒྱུན་དང་དེང་རབས་ཀྱི་རི་མོ་གཉིས་ཀའི་ཐད་ལ་གྲུབ་འབྲས་བཟང་པོ་བླངས་ཤིང་། པཎ་ཆེན་སྐུ་ཕྲེང་10པའི་སྐུ་བརྙན་དང་དབྱངས་ཅན་མ། འབྲོང་གཡག་དར་མ་སོགས་བརྩམས་ཆོས་གྲགས་ཅན་མང་པོ་སྤེལ། དེ་རིང་བྱམས་པའི་ཁ་བརྡ་ལས། བླ་རུང་གི་མགོ་ལོག་ལྷ་རིས་པ་ཤེས་རབ་རྒྱ་མཚོ་དང་མཉམ་དུ་ཁོང་གི་བརྩམས་ཆོས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་དུས་རྒན་ཤེས་རབ་རྒྱ་མཚོ་དང་ཁོང་གི་ཐང་ཁ་རིག་གནས་སྐོར་ནས་ཁ་བརྡ་ཅིག་བཟོ་ན་ཟེར། རྒན་ལགས། བཀྲ་ཤིས་བདེ་ལེགས་ཟེར་གི་ར། རེད། དེ་ཡི་དུས་ད་རྒན་ལགས་ནི་ང་ཚོ་ངོ་སྤྲོད་ནང་བལྟ་འོང་དུས་ཕ་ཡུལ་ནི་མགོ་ལོག་གཅིག་སྒྲིལ་ནས་ཡིན་ཟེར། བཞུགས་ས་དེ་ཕལ་ཆེར་བླ་རུང་ལ་བཞུགས་བསྡད་ཡོད་ཟེར། རེད། རེད། ཕལ་ཆེར་བླ་རུང་གི་ལྷ་བཟོ་ཅིག་ཡིན་མི་ཡིན་ས་འགའ་སོང་ཞིང་འདི་མ་ཡིན་ཟེར། རེད། རེད་རེད་རེད། ཡ། བླ་བྲང་ན་ཡོད་རེད། བླ་བྲང་ན་ང་ཡོད་དུས་ངའི་ཨ་ཁུ་དམུ་དགེ་བསམ་གཏན་ཚང་དེ་ཕེབས་ནས། བླ་བྲང་ན་བཀའ་ཆོས་མང་པོ་གནང་ནི་རེད། བཀའ་ཆོས། ད་ངའི་ཨ་ཁུ་དམུ་དགེ་བསམ་གཏན་ཨ་ནི་མ་ན་ཟེར་དྲིས་ནས་ཁོང་རིག་ག་རབ་གནས་ཁ་ཅིག་ཁོང་རིག་གི་འདི་ན་ཉི་མ་ཆ་ཟིག་ག་བཞག་དེ་ཡིན་ནོ། ད་ག་ནས་རྗེས་མ་ཁོང་རིག་གི་ཀན་ལྷོ་ཕེབས་ནས་དེའི་སྐོར་ར་མགོ་ལོག་གི་མྱི་ཆ་ཟིག་སོང་མཇལ་གི་སོང་དུས། ཡ། ད་ཞིག་གི་མགོ་ལོག་ན་ཁོང་ཚོ་མགོ་ལོག་གི་ཡིན་ཟེར་དུས། ཨོ་བླ་བྲང་ན་མགོ་ལོག་ལྷ་བཟོ་ཟེར་གྱི་སོང་གི། ད་ཁོ་ཨ་ན་མ་ན་ཟིག་བྲིས་སོང་སོང་། རེད་རེད་རེད། ད་འདི་ནང་ལ། ཨོ་འདི་ནང་ཡོད་གི་གོ། ཨོ་རེད། ཨོ་ཡ། འདི་ད་ང་ཚོའི་བོད་ཀྱི་མཁས་དབང་དམུ་དགེ་བསམ་གཏན་ལགས་ཀྱི་ད་འདི་སྐུ་འདི་རྒན་ལགས་ཀྱི་གཞིས་རེད་ཟེར། ད་ཨ་ཁུ་དམུ་དགེ་བསམ་གཏན་ལགས་ཀྱི་བླ་རུང་གི་མགོ་ལོག་གི་ལྷ་བཟོ། རེད་རེད། དེ་རྒན་བཞུགས་ས་བླ་རུང་ལ་བཞུགས། ད་ཕ་ཡུལ་མགོ་ལོག་གཅིག་སྒྲིལ་ནས་རེད། རེད་རེད། གཅིག་སྒྲིལ་རེད། གཅིག་སྒྲིལ་གི་རེད། ཡ། རྒན་ལགས་མགོ་ལོག་ལ་ཅི་ཚེ་བཞུགས། ད་ཞོ་ཆུང་ཀུན་ནས་རྒན་ལགས་སློབ་སྦྱོང་གཙོ་བྱེད་ས་དེ་བླ་རུང་ལ་ཡིན་དོ་མགོ་ལོག་ལ་ཡིན། ཐོག་དང་པོ་མགོ་ལོག་ན་ཡོད་དུས། ད་རྔ་བ་སོང་ནས་རྔ་བ་གི་ལྷ་བཟོ་དབྱིག་གཉེན་ཟེར་རྒྱུ། ཐོག་དང་པོ་ལྷ་བཟོ་བསླབ་ས་འདི་ལྟར་རེད། ལགས་སོ། ད་གི་ལོ་19་20་ཙམ་ཟིག་ཁ་ཚེ་རྔ་བ་ར་མགོ་ལོག་དེར་མར་ནས་བསྡད། རེད། 21་གི་ལོ་21་གི་སྟེང་ཧ་ར་བླ་བྲང་སོང་། ཡ། ད་གི་ད་བླ་བྲང་ནས་ད་གཙོ་བོ་དཔེ་ཆ་ལྟ་ཞོར། ད་གི་ད་དེའི་ཞར་ཞོར་ར་ད་ལྷ་རིས་སྔོན་ན་ར་སྔོན་མ་ར་བསླབ་ཡོད་ནི་རེད། ཚིག་གི་ཟིག་དེའི་སྟེང་ནས་ད་བླ་བྲང་ནས་ཞོར་གི་ད་ལྷ་རིས་སྦྱངས་ནི་རེད། ད་དེ་ད་བླ་བྲང་གི་ལྷ་བཟོ་ཟིག་ག་ལྷ་བཟོ་ཆོས་གྲགས་ཟེར་གྱི་དེ་མིན་གི། རེབ་གོང་གི་ལྷ་བཟོ་གྲགས་ཅན་བཟོ་གི་མོ། ལགས་སོ་གི། ད་གི་དེ་ཡིན་འདི་ནས་ད་སྨན་ཐང་གསར་བ་ཅན་པོ་ལུགས་གི་ལྷ་རིས་འབྲི་སྲོལ་འདི་དེ་ནས་འགོ་བཙུགས་ནས་ད་བྲིས་ནི་རེད། སྨན་གསར་གི་ལུགས། སྨན་གསར་བཞེངས་ས། སྨན་གསར་བཞེངས་ས་དེ་ཨ་ཁུ་ལྷ་བཟོ་ཆོས་གྲགས། ཨོ་ལགས་སོ། ད་གི་ད་ཐོག་མའི་ལྷ་བཟོ་རྔ་བ་གི་དབྱིག་གཉེན། དེ་ནས་བླ་བྲང་གི་ཨ་ཁུ་ཆོས་གྲགས། ཆོས་གྲགས། དེ་རེད་ཡ། ལགས་སོ། ད་གི་ད་དེ་ནས་ལྷ་རིས་བྲིས་ནས་ད་རྨ་ཆུ་ར་དངུལ་རྭ་ར་ཕྱོགས་ཕྱོགས་ལྷ་འབྲི་གི་སོང་ད། ཡ། འཚོ་བའི་ཆ་རྐྱེན་ད་དེ་ད་དཔེ་ཆ་དེ་ན་འཚོ་བ་ཡང་ཆ་རྐྱེན་སྒྲུབ་དགོས་བ། རེད་རེད། དེའི་ཆེད་དུ་དེར་གི་དེ་སོང་ནི་རེད། ཡ། ད་གི་དེ་རང་སྦྱོང་ར་ཡིན་ནི་རེད། དགེ་རྒན་གི་འདི་ནས་ར་བྲིས་ནི་རེད། དེ་ད་ལྷ་རིས་འདི་ད་དེ་སྦྱངས་ཟིག་ཡ། ཡ། རེད་རེད་རེད། དེ་དུས་སྐབས་སུ་ན་དགེ་གཙོ་བོ་དེ་དགེ་ཚོ་ལྷ་བྲིས་སྦྱོང་རྒྱུ་དེ་སྨན་གསར་ལུགས་རེད། རེད། སྨན་གསར་གི་ལུགས་རེད། རེད་རེད་རེད། སྨན་གསར་གི་ད་ང་ཚོས་གི་ད་རུང་གོ་ཐོས་ཅིག་ནང་ལ་དགེ་གི་ངོ་སྤྲོད་ནང་བཏང་བ་དེ། ད་ཨ་མདོ་བྱམས་པ་ལ་ལྟོས་ནས་ད་རྒན་ལགས་ཀྱི་ད་ལྟ་ང་ཚོ་ཁྱད་ཆོས་གཙོ་བོ་གཅིག་དེ་ནི་ད་ང་ཚོ་སྲོལ་རྒྱུན་གྱི་འདི་འདྲ་བའི་གི་ཐང་ཀ་བྲིས་པ་མ་ཚད་ད་དུང་དེང་རབས་ཀྱི་རི་མོ་བྲི་སྟངས་ལ་ཡང་མང་པོ་འདུག་བ་རྒན་ལགས། འདི་ཚོ་གཙོ་བོ་དེ་རྒན་ལགས་ཀྱི་ཕལ་ཆེར་དེ་ཨ་མདོ་བྱམས་པ་ས་ནས་བྱུང་ཡིན་ས་ར། ཨོ་རེད། ཨ་མདོ་བྱམས་པ་ས་ནས་བྱུང་རེད། ཨ་མདོ་བྱམས་པ་ས་ང་ཆེད་གཉེར་གི་ད་ང་ཆུང་དུས་ནས་སྤྱིར་ན་ངའི་ཧ་ད་ར་ལྷ་བཟོ་ཟིག་རེད་མོ། ད་གི་ད་ཆུང་དུས་ནས་རྡོ་ད་དེ་མིན་གི་སྟེང་རི་མོ་བྲིས། ད་དེ་ཤོག་གུ་ར་ད་ནི་འབྲི་ས་ར་མེད་གི། ད་གི་ད་རྡོ་གི་ངོ་རི་མོ་བྲིས་ནས་མཛུ་གུའི་ངོ་ནས་སུ་ཆག་རྡོར་སོང་ནས་དེ་མིན་ར་ལོ་རྒྱུས། ད་གི་ད་རི་མོ་མང་ང་རང་སྦྱོང་ཡིན། ཧར་རྒན་གི་ར་རི་མོ་བརྩབ། ད་གི་ན་སི་ར་ཡོང་ནས་རྔ་བ་ཡར་མར་ནས་བརྩབ། ད་གི་བླ་བྲང་ནས་ལ་ར་བརྩབ། ད་གི་ད་དེ་ཚོ་ཚང་མ་ཆུང་དུས་ནས་རི་མོ་དགའ་ནོ་རྒྱུ་མཚན་ནི་འདྲ་དེ་དགའ་ཕྱོགས་ནི་འགྲོ་དེ། རེད་རེད་རེད། ཁྱིམ་ཚང་གི་མི་ལ་ཕ་གི་གི་ལ་ལྷ་བཟོ་ཅིག་ཡིན་ལ་རེད། ཨོ་རེད་རེད། ཡ། དེ་ཧ་ད་ལྷ་བཟོ་ཟེར་མོ། ཡ། ད་གི་ད་དེའི་རི་མོ་དེ་ཧ་ཅང་དགའ་བོ་ཞིག་དེ་ད་ག་ནི་ད་ཨ་མདོ་བྱམས་པ་གི་བྲིས་ནས་འབུར་གཟུགས་གི་རི་མོ་དེ་མིན་གི་གསོན་ཉམས་ལྡན་པ་གི་རི་མོ་དེ་མོ་དེ་རིག་གི་ད་ནི་རེད། ཨོ་ཡ། ད་གི་ད་དེ་འབྲི་བ་བོ་སུ་རེད་ཟེར་སར་སྐྱོད་དེ་ད་ཨ་མདོ་བྱམས་པ་རེད་ཟེར་དེ་བཞག་གི། ད་གི་ང་རྗེས་མ་ལྷ་ས་སོང་ནས་ད་དེ་ད་ཨ་མདོ་བྱམས་པ་ཚང་དགུང་ལོ་ད་80་ནང་ཧར་གྱི་ཕེབས་འདུག་ཡ། ད་གི་ད་ཀརྨ་ཀི་ཚང་ཟེར་སོ་ད་ན་བཞུགས་གི། དེ་ནས་ད་ངས་ད་འབུར་གཟུགས་གི་རི་མོ་དེ་འུ་སུ་ལྷ་རིས་འབྲི་སྤྱད་གི་དེ་ད་རྡོ་ཚོན་ད་ས་ཚོན་ད་དེ་མིན་ཚོན་གི་འབུར་གཟུགས་གི་དེ་མིན་འབུར་ཉམས་གི་ད་ཅིག་གསོན་ཉམས་ལྡན་པ་གི་རི་མོ་འདི་ད་ཚོན་ཆི་སྡེབ་དགོས་ནི་རེད། མི་གི་ཤ་མདངས་ན་ཆི་ཟིག་ཧ་དགོས་ནི་རེད། ད་དེ་རི་མོ་དེ་ཆ་ག་ད་ནས་སྦྱོང་བ་ཡིན་ཟེར། ད་གི་ད་ཚོན་སྡེབ་ཚུལ་ད་རི་མོ་འབྲི་ཚུལ་རི་མོ་གི་ད་ཚོན་ན་ད་ཁྱད་མེད་སོང་ཁོ་གི་ཁོང་ཡིན་གྱི་ཟིག་ད་སྤྱིར་ན་རི་མོ་ཡག་པ་ཐོན་རྒྱུ། ཚོན་ད་ཆི་ཟིག་གི་བྲིས་ན་རི་མོ་ད་ཆི་ཟིག་འབྲི་བསམ་ན་དེ་ནང་ལྟར་ཐོན་སོང་དུས་ད་རི་མོ་ཨ་ཛ་ལོག་སོང་ནི་རེད། ད་དེ་གི་ད་ཁོང་གི་འབྲི་སྤྱད་པོ་ར་ས་ཚོན་རྡོ་ཚོན་གི་རེ་བྲིས་ནི་ཡིན། རྒྱ་གི་དེ་མོ་རི་མོ་འབྲི་སྤྱད་ཅན་པོ་གི་རེ་བྲིས་ནི་ཡིན། དེ་དག་སོང་གི་ཡ། ཡ། དེ་ཡིས་ད་གི་འབུར་གཟུགས་གི་རི་མོ་འབྲི་རྒྱུ་ད་གི་སྦྱངས་ནི་རེད། ཡ། ཨ་མདོ་བྱམས་པ་ཟེར། ཨ་མདོ་བྱམས་པ་ནས་བྲིས་ནི་རེད། དེ་ཡིན་དུས་ད་རྒན་ལགས་ཀྱིས་འབུར་གཟུགས་ཀྱི་རི་མོ་མང་པོ་བྲིས་ཡོད་ཀྱི་རེད་དེ། ད་བརྩམས་ཆོས་མང་པོ་འདུག་ཨ། ད་འདི་ཡིན་ན་ང་ཚོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ། དེ་རེད། ད་འདི་སྐུ་པར་འདི་ང་ཚོས་མང་པོ་མཇལ་མྱོང་ཟེར་གོ། རེད་རེད་རེད། ཡིན་ན་ཡང་བྲིས་མཁན་དེ་ད་དེ་རིང་གཞི་ནས་མཇལ་རེད་གོ། འདི་རྒན་གྱིས་དུས་ཚོད་ནམ་ཟིག་བཞེངས་ཟིག། འདི་དེ་བརྩོན་འགྲུས་རབ་རྒྱས་ཀྱི་ཞལ་ཐང་ཆེན་མོ་བཞེངས་ནས་དུས་སྐབས་དེ་ང་ལོ་གཅིག་གཉིས་ཟིག་མར་ར་བུད་ནི་རེད་མོ། ཡ། ང་མགོ་རྔ་མ་ཡི་འདུག་ཁུ་མ་འོ་ད། ད་ཁུར་ཆེ་གི་ང་བཤད་རྒྱུ། ད་ཁྱོད་ཡིན་ན་མིན་ན་གསོན་ཉམས་ལྡན་པའི་རི་མོ་ཅན་པོ་ཨ་མདོ་བྱམས་པ་གིས་བྲིས་རྒྱུ་འདི་ཁྱོད་བྲིས་ནོ་ཞིག་གི་ཧྲ་གི། ཡིན་ན་མིན་ན་དེ་ན་ཁྱོད་མགོ་ན་པཎ་ཆེན་སྐུ་ཕྲེང་10པ་འབྲི་རྒྱུ་ད་ཁྱོད་མགོ་བཞག་ནི་ཡིན་ཟེར་ནས་བཤད། དེ་གི་ད་ང་ཐེངས་རྗེས་མ་སོང་དུ་ཁྱེད་རང་ཟླ་བ་3གི་རིང་ང་ད་རེབ་གོང་ནས་ཨ་མདོ་བྱམས་པ་གི་རི་མོ་འབྲི་ཚུལ་ནང་ལྟར་ཡིན་དུ་ཁྱེད་རང་པཎ་ཆེན་སྐུ་ཕྲེང་10པ། 10པ་དུ་བྲིས་ནི། ཨོ། ད་དཔེར་ན་ང་ཚོ་འདི་ཚོ་གི་དེ་དེང་རབས་ཀྱི་འདི་ད་ང་ཚོ་གི་འབུར་གཟུགས་ཀྱི་བྲི་སྟངས་ཀྱི་རྣམ་པ་ན་འདི་བཟོས་མ་གཏོགས། ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་དེ་འདྲ་ཐང་ཀ་དེ་ཚོ་གི་བྲི་སྟངས་ཀྱི་རྣམ་པ་འདྲ་ཅིག་མ་རེད་རེད་ཀྱི། ཨོ་དེ་འདྲ་ནི་མ་རེད། དེང་དུས་འདི་ད་འདི་ཚོ་འདྲ་པོ་ཅིག་བྲིས་འོང་དུས་ལ་ཡང་ཐིག་ཚད་ན་དེ་ན་ཅིག་རྒྱག་དགོས་རེད་དང་། ཁོ་རུ་པར་དེ་ལ་ད་ཇི་མ་ཇི་བཞིན་དུ་འདྲ་འདྲ་ཁེ་ཁེ་ཅིག་རེ་ཞུ་ནི་རེད་འོང་། ཨོ་དེ་རེད། གཙོ་བོ་ཆེ་ཆུང་འདྲ་དེ། དེ་རེད། ཁྱད་ཆོས་དེ་དེ་རེད། ད་ཚོན་གང་གིས་བྲིས་ན་ཆ་མེད་གི། ད་སྤྱིར་ན་འདི་མོ་གི་འབུར་གཟུགས་ཀྱི་རི་མོ་དེ་ཚོ་གི་ཟེར་དེ་གསོན་ཉམས་ལྡན་པ་རི་མོ་དེ་འབྲི་ན་ཡིན་ན་མིན་ན་སྣུམ་ཚོན་རི་མོ། ནུབ་གླིང་གི་སྣུམ་ཚོན་རི་མོ་དེ་ཚོ་གི་རིགས་འདྲ་རེད། སྣུམ་ཚོན་རི་མོ་དེ་སྣུམ་ཚོན་དེ་ཚོ་གི་སྐམ་རྒྱུ་འགོར་ནི་ར། ད་འབུར་གཟུགས་ཀྱི་རི་མོ་འབྲི་དགོས་ན་ཚོ་གི་སླ་ནི་རེད། འུ་ཚོའི་ས་ཚོན་རྡོ་ཚོན་དེ་སྐམ་ཁ་སླ་ནི་ར། དེ་གི་འབུར་གཟུགས་ཀྱི་རི་མོ་དེ་ད་མདངས་ཏག་ཏག་བཏང་ནས་འཇོག་དགོས་ནི་རེད། དེ་བཞག་ན་ཚོ་གི་ཟེར་འབྲི་རྒྱུ་ཚོ་གི་དཀའ་མོ་རེད། ཡ། ད་གི་ཚོན་མདངས་སྡེབ་སྦྱོར་ད་དེ་སོ་ར་ཞིག་གི། ད་དེ་ཤམ་དང་ང་ན་མ་ད་སོ་ད་རུང་འདི་ཆ་ག་པར་རྒྱབ་འོང་ནི་ནི་གི་ས་བོ་ཟི་མི་ས་གི་མི་ཁིར་གི་རི་མོ་ངོ་མ་བོ་དེ་བཏང་ན་ད་མྱི་ཟིག་གི་ཤམ་དང་ན་ར་བཏང་ན་ཚོན་སྣ་ཁ་མང་པོ་ཟིག་ཡོང་ནི་རེད། ཧ་ཅང་མང་པོ་ཟིག་ཡོང་ནི་རེད། དེ་བཞག་དེ་དེ་ཚོན་སྣ་མང་པོ་དེ་སྡེབ་སྦྱོར་ད་དེར་གི་དེ་ཚོ་གི་ཟི་ཤེས་རྒྱུ་དཀའ་མོ་ཟིག་རེད། ད་དེ་ཡང་གོམས་པའི་དབང་རེད། ད་གོམས་དགོས་གི་ཆེ་འདི་ན་གོམས་མི་དེ་ན་ད། གོམས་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 ཁིར་གེ་དེ་སྦྱང་བ་ཡིན་ན་ཡིན་གི་དེ་རི་མོ་དེ་འབྲི་ཤེས་ཀྱི་རེད། ཨོ། དེ་མ་ཡིན་ན་བློ་རིག་བློ་རྒྱག་གི་དེ་འབྲི་དགོས་ཟེར་ན་ཧ་ཅང་དཀའ་མོ་ཟིག་རེད་མོ། སྤྱིར་ན་འུ་ཚོ་བོད་ཀྱི་གི་ཐང་ཀ་སྒྱུ་རྩལ་གི་དེ་ད་མན་སུར་གི་འབྲི་ཐང་འབྲི་ཚུལ། མན་ཉང་གི་འབྲི་ཚུལ། ཀརྨ་སྒར་བྲིས་གི་འབྲི་ཚུལ། རང་རང་གི་སྲོལ་རྒྱུན་གི་རི་མོ་མང་བོ་བཟོ་ག། རང་རང་གི་སྲོལ་རྒྱུན་གི་རི་མོ་འབྲི་ནི་དེ། དཔེར་ན་ཐོག་དང་པོ་ད་ཁིར་གེ་ལྷ་བྲིས་སྒྱུ་རྩལ་གླིང་ཚུགས་ད་བ་ནི་ཟེར་ན་འདྲ་གི། ད་དགེ་རྒན་ཟིག་གི་མ་ར་སློབ་མ་ཆ་ག་དེ་མོ་གི་ད་དཔེ་ཁྲིད་མང་བོ་ཡིས་ཁིར་གེ་སློབ་མ་མང་བོ་སྐྱོང་ཁོ་ནི་ཟེར་ན་ད་རང་ལུགས་ཟིག་ཡོད་གོ་གི། རང་རང་གི་རང་ལུགས་ཟིག་ཁོའི་རང་ལུགས་འདི་ཡིན་འདི་ཡིན་ཟེར་རྒྱུ་ཟིག་ཡོད་གོ་གི་མོ། ད་ཁིར་གེ་རྩ་པ་ནི་འགྲོ་དེ་དུས་སོང་ན་མྱི་ཟིག་གི་ད་རི་མོ་དེ་ཚང་མ་ཤེས་གོ་གི། དེ་མིན་ན་དཔེར་ན་ཅིག་ཟིག་གི་ཁོ་མན་ཐང་གི་འབྲི་ཚུལ་ནང་ལྟར་ད་རི་མོ་ཟིག་མ་དཔེ་ཁྱེར་རུང་ཁོ་འདི་རི་ཁ་ཨ་ན་མ་ན་ཟིག་ཁོ་འདི་དགའ་གི། འདི་མོ་ཟིག་བྲིས་ཟིན་ན། དེ་མན་ཐང་ཁིར་གེ་མན་སུར་འབྲི་ནི་ཟེར་ན་མན་ཉང་གི་ལུགས་འབྲི་མ་ཤེས་ན་དེ་རི་མོ་དེ་ཁྱེར་རུང་ཅོ་མན་ཉང་བཏང་ན་ཡང་ཁོ་དེ་རེ་བ་སྐོང་མི་ཐུབ་ག། རེད་རེད་རེད་རེད། བཟོ་དང་གསོ་བའི་མདུན་དུ་རེ་བ་འཇོག་ཟེར། བཟོ་དང་གསོ་བ་གཉིས་ཀ་ད་ཧ་རོ་ར་ཁིར་གེ་འདུན་པ་ཆི་བཟོ་ན་ཆི་ཟིག་གི་རེ་འདོད་ཡོད་ན་དེ་མདུན་དུ་གི་ཁིར་གེ་བསམ་པ་སྒྲུབ་ཀྱི་དོ་ར། རེད་རེད་རེད། དེ་བཞག་དེ་དེ། ཡང་གཅིག་ཟིག་གི་ཀརྨ་སྒར་བྲིས་ཟིག་ཁྱེར་རུང་ཁོ་འདི་མོ་ཟིག་བྲིས་ཟིན་ན་ཡང་ཨོ་ད་ཁོས་འབྲི་མི་ཤེས་གི། ཁོའི་རང་ལུགས་མ་རེད་ཟེར་བཏང་ན་ཡང་དེ་ཕྱིར་ར་སྐོར་གྱི་གོ་ག། འདོད་པ་སྐོང་ཐུབ་མ་རེད། འདོད་པ་ཡང་སྐོང་མ་ཐུབ་ར། ཨོ་བཞག་ན་ཤེས་རྒྱུ་མྱི་ཟིག་གི་ངོ་ནས་ངེས་ངེས་གི་ལྷ་བྲིས་ཨ་ཛ་ཟིག་ཆགས་དགོས་ན་ད་རེས་གི་ལུགས་ཡོངས་རྫོགས་འབྲི་ཤེས་གི། ཤེས་དགོས་པ་རེད། ཡོངས་རྫོགས་འབྲི་ཤེས་དགོས་གི། དེའི་མི་ཚད་ད་རུང་དེ་འབུར་གཟུགས་གི་རི་མོ་ཙི་གེ་ཟིག་ད་ཉམས་ལྡན་གི་རི་མོ་ཟེར་ན་ཆོག་གི། འབུར་གཟུགས་གི་རི་མོ་ཟེར་ན་ཆོག་གི། ད་རི་མོ་དེ་དཔེར་ན་འུ་ཚོ་བོད་གི་རི་མོ་ཤི་བོ་རེད། རྒྱའི་རི་མོ་གསོན་པོ་རེད་ཟེར་དུས་བཤད་རྒྱུ་ཟོ་ག། ཡ། དེ་ཡིན་གཅིག་པོ་ཆི་རེད་ཟེར་ན་དེ་འབུར་གཟུགས་ད་ཁིར་གི་ཨ་ན་མ་ན་ངོ་མ་ངོ་ཐོག་ཇི་མ་ཇི་བཞིན་དུ་དངོས་བྲིས་ཡ་ཟེར་ནི་རེད། རི་མོ་འདི་མྱིང་ང་བ་ག། ངོ་མ་ངོ་མ་དངོས་བྲིས་ཟེར་ནི་རེད་མོ། ཨོ་རེད་རེད་རེད། རིགས་འདྲ་དེ་ངོ་མ་ངོ་ཐོག་འདྲ་མ་དེ་ད་རིགས་དངོས་བྲིས་ཟེར་གོ་གི་ཡ། ཡ། ད་ངོ་མ་ཨ་ན་མ་ན་ཟིག་འབྲི་མ་ཐུབ་ན་ཡང་ད་བྲིས་ནི་ཐམས་ཅད་པོ་ཙི་གེ་ཟིག་ལེབ་ལེབ་ད་བོད་གི་རི་མོ་ཤི་བོ་ཟེར་རྒྱུ་དོན་དག་ག་ད་རེད། ཨ་རེད། གསོན་པོ་ཟེར་གོ་དེ་ད་ཡིན་ན་མིན་ན་ཁིར་གི་དེ་གསོན་ཉམས་ལྡན་པ་འབུར་གཟུགས་ཐོན་པ་ཁིར་གི་ཇི་མ་ཇི་བཞིན་ངོ་མ་ངོ་ཐོག་སུ་འབྲི་ཐུབ་དགོས་ནོ་དེ་རྒྱུ་མཚན་རེད། ཡ། དེ་སྔ་ན་འུ་ཚོ་བོད་གི་ལྷ་རིས་ར་དེ་འབྲི་རྒྱུ་དེ་གལ་ཆེན་པོ་རེད། ཆི་རེད་ཟེར་ན་ནི་མིན་ཟིག་ག་ལོ་རྒྱུས་ན། རྒྱལ་དབང་ལྔ་པའི་དུས་རབས་ཟིག་ག་ལྷ་བཟོ་མང་བོ་རྒྱུགས་ལེན་དུ་ཁྱེར་འོང་། ད་གི་ད་ཙི་གི་ཟིག་བྲི་ཁ་ཅིག་ནི། ཡ། ད་ཙི་གི་གི་རི་མོ་མང་བོ་འབྲི་ཁ་ཅིག་ནི། ད་གི་ད་ལུ་ལུ་ཟིག་བཞག་བཏང་། ལུ་ལུ་ངི་འབྲི་ག་ཙི་གི་ཆ་ག་དེ་འཇོག་ག་རི་མོ་བྲིས་བཏང་ཆ་ག་ཧ་ར་ཆེ་རེ་སོང་དུས་ད་གཅིག་གི་བྲིས་ཙི་གི་བྲིས་ནི་སྟེང་ད་ལུ་ལུ་ལྡང་བཏང་ནི། རེད་རེད་རེད། ད་ལུ་ལུ་གི་བལྟས་ན་ར་ད་ཙི་གི་ངོ་མ་ཟིག་རེད་བསམ་ཡོད་ག། ཡ་ཡ་ཡ། དེ་ན་ད་དེ་དངོས་བྲིས་ཟེར་རྒྱུ་ད་ཁིར་གི་ངོ་མ་གི་ཚིག་ག་འགྲོ་ཐོན་སོང་དུས། ཨོ་དེའི་ལྷ་བཟོ་དེ་ད་ལྷ་བཟོ་ཨ་ཛ་རེད་ཟེར། ད་རྒྱལ་དབང་ལྔ་པ་ཚང་གི་ད་ཡ་ར་བསྔགས་བརྗོད་ནི་ཡིན་ནི་དགའ་རྟགས་བཞིན་ནི། དེ་ནི་ཡིན་ནི་ལོ་རྒྱུས་ཡོད་མོ། དེས་ན་དངོས་བྲིས་དེ་ གལ་ཆེན་པོ་རེད། ང་ཚོ་བོད་ཀྱི་སྤྱིར་བཏང་གི་དེ་འདྲ་ལྷ་བཟོ་འབྲི་སྟངས་སྲོལ་རྒྱུན་གྱི་ནང་ལ་དངོས་བྲིས་འབྲི་སྟངས་ཀྱི་དེ་རྣམ་པ་འདྲ་དེ་ཡོད་ཡོད་ལེ་ས་རེད། ཡོད་ཡོད་དགོས་ཀྱི་ཡོད་ནི། སྤྱིར་ན་སྔོན་གྱི་སྲོལ་རྒྱུན་ནང་ལྟར་གྱི་བྲི་ར་དགོས་གི་ར། དེ་ཁ་དངོས་བྲིས་ཀྱི་ལམ་ཁ་དེ་སེ་ན་ར་འབུད་ན་ཧྲ་གི། ད་ཁིར་གི་རྗེས་མ་རྗེས་མ་ཡིན་ན་མིན་ན། དེ་ཁིར་གི་དངོས་བྲིས་གི་ཕྱོགས་ནས་ཡ་ར། ད་ངེས་མ་ཨ་ན་མ་ན་ཇི་མ་ཇི་བཞིན་དུ་འབྲི་འཇོག་གསོན་ཉམས་ལྡན་པའི་སྟེང་ནས་ཡོད་ག། ད་ཞིག་གི་ཡ་ར་མདུན་སྐྱོད་དེ་འཇོག་ཡ་ར་གོང་འཕེལ་ར་འཇོག་རྒྱུ་དེ་ད་གལ་ཆེན་པོ་རེད། དེ་མིན་ན་སྔོན་གི་ཕ་མེས་ཡང་མེས་གི་འབྲི་སྲོལ་ཨ་ན་མ་ན་ཏག་ཏག་འབྲི་གི་ད་ན་ཡང་ཙི་གེ་ཟིག་མ་གི་འགྱུར་བ་མ་བཏང་ན་ཡང་མ་གི། རེད། ངས་ད་འདི་ལ་ལ་གི་ཟེར་ན་རེད་རེད་རེད། ད་རང་གི་ལྟ་ཚུལ་རེད། ལྟ་ཚུལ་འདྲ་མི་འདྲ་ཡོད་ར་གི། ལྟ་ཚུལ་རེད། ལ་ལ་གི་ཟེར་ན་ང་ཚོ་སྲོལ་རྒྱུན་དེ་ཇི་མ་ཇི་བཞིན་བཟོ་དགོས་ལ་རེད་རེད། དེ་ནས་འགྱུར་བ་གཏོང་ཉན་ལི་མ་རེད་ཟེར། དེ་འདི་ལ་ང་ཚོ་སྐད་ཆ་གོ་མྱོང་རེད། ཨོ་རེད་དེ་རེད་མོ། ད་གི་ཡིན་ན་ཁྱོད་རང་གི་ལྟ་ས་ཡིན་ན་ད། རི་མོ་དེ་ཡིན་ན་འགྱུར་བ་མང་པོ་འགྲོ་ཆོག་གི་ས་རེད། ཨོ་འགྱུར་བ་མང་པོ་འགྲོ་ཆོག་གི། དེ་ནས་ད་ཁིར་གི་སྔོན་གི་སྲོལ་རྒྱུན་གི་རི་མོ་དེ་དཔེ་མི་སྲིད་པའི་ཡག་པོ་ཚད་ལྡན་དེ་མོ་ཡ་མཚན་ཡིན་ན། སྤྱིར་ན་ཡིན་ན་ཡིན་གྱི་རེད། དེ་ཕལ་ཆེར་རྒྱུད་དུང་ནི་ཆ་རྒྱུད་པ་ཚང་མ་ཡ་མཚན་རེད། ད་དེའི་ནང་གི་ད་ཇི་བཞིན་ཡིན་སྤྱིར་བཏང་ན་ཆོག་གི། དེ་ཁིར་གི་ཇི་མ་ཇི་བཞིན་འབྲི་ཤེས། དེའི་ཁ་ཡང་དངོས་བྲིས་ར་འབྲི་ཤེས། དེས་ན་ད་ཞིག་གི་ཡག་ཐོག་ཡག་ཐོག་ཡག་ ཡག་ཐོག་ཡག་བཞག་རེད། ཤ་ཐོག་མ་རྩེ། རེད། དེ་འདྲ་བོ་ཞིག་ཡོང་རྒན་འདྲ་བོ་རེ་གཉིས་མ་གཏོགས་དེ་དཀའ་མོ་ཡིན་རྒྱུ་རེད། ད་སྤྱིར་བཏང་གི་ཅིག་རྒན་ལགས་འདི་འདྲའི་གི་ཡོང་། ང་ཚོ་སྲོལ་རྒྱུན་གི་རི་མོ་ལ་འབྲི་ཤེས་གི། དངོས་བྲིས་ལ་འབྲི་ཤེས་གི། དེ་འདྲ་པོ་ཅིག་ར། རེད། དེ་ཁྱོད་རང་གི་དཀའ་ལས་ལ་སྤྲོ་མོ་གཏོད་ཀྱི་ར། རེད། ད་དཀའ་ལས་ ཁག་པོ་ཐོན་གི། ཁྱོད་རང་གི་ལྷ་བཟོ་འབྲི་རྒྱུ་ལ་ལས་སླ་པོ་ཡོད་ཀྱི་མ་རེད། དེ་ནི་དཀའ་མོ་རེད། དཀའ་ལས་ཆེ་ཤོས། རང་གི་ལུགས་ཟིག་ཁིར་གི་ཇི་མ་ཇི་བཞིན་གི་སྲོལ་རྒྱུན་ཟིག་འབྲི་ཤེས་དགོས་ན་ར་དཀའ་མོ་ར། དེ་ཇི་བཞིན་ཟིག་འབྲི་ཤེས་ནི་སྟེང་ང་ད་དེ་ཁིར་གི་དངོས་བྲིས་གི་རི་མོ་ཟིག་འབུར་ཟིག་བདམས་པ་དེ་འབྲི་ཐུབ་དགོས་ན་ཡང་དེ་ལས་ཀྱང་དཀའ་མོ་རེད། ཡ། ངོ་མ་ངས་རེབ་གོང་ཕྱོགས་སོ་དེ་ནས་ལྷ་བྲིས་ད་དེ་ར་ལ་ལ་གི་ཁོ་རང་གི་ཕ་མེས་ཡང་མེས་གི་སྲོལ་རྒྱུན་ཡིན་ཟིག་ཁིར་གི་སྔོན་གི་འབྲི་ཚུལ་དོ་ག། ད་ཨ་བ་ཅང་ཡིན་དེ་དང་ཧྲ་ལ་ཡི་ད་དེ་ད་ཧ་ར་འགྱུར་བ་འདྲ་མི་བཏང་ཨ། ཡ། དེ་ན་དེའི་འབྲི་ཚུལ་གི་ནང་ན་ཡང་ཙི་གེ་ཟིག་ད་ཐུགས་རྗེ་ཆེན་པོ་ཕྱག་བཞི་པ་ཡང་ཁ་ཅིག་ཟིག་ར་ད་འགྱོ་ཕོ་རྒྱུད་གི་ལྷ་ཟིག་ར། རེད། ད་དེ་མྱིག་ཆུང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 ་བྲིས། ཁ་ཡང་ཆུང་ཆུང་བྲིས་ཡོད་ག། རྫི་མ་ཡང་མྱིག་གི་ར་ག་ད་འོང་ཐུང་ཟིག་བྲིས། དེ་མོ་ཁིར་གི་བྲིས་ནོ་གི། ཡ། དེ་ཡག་པོ་མ་རེད། ཧ་ར་ཇེ་ཡག་ག་ཙི་གེ་བཏང་ནི། ད་ངས་སོ་ན་ཅིག་ཧ་ར་བལྟས་ན་ཡིད་འཕྲོག་རྒྱུ་ཅིག་ཡིད་དུ་འོང་བ་ཡིད་འཕྲོག་རྒྱུ་ཅིག་ཟིག་དགོས་ནི་རེད། མྱིག་ཆུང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 ་ན་ཡག་པ་ཡིན་ནི་མ་རེད་ཟེར་ན། ད་ཁོང་ཚོ་ཕ་མེས་ཡང་མེས་གི་སྔོན་གི་སྲོལ་རྒྱུན་རེད། དེ་འབྲི་དགོས་དེ་རེད་ཟེར། ཁ་མི་ཉན་ནི་རེད། ཡ། ལ་ལ་དེ་གི་ད་ཁ་མི་ཉན་ན་ངས་པར་ད་དེ་མི་ཉོ་ཁྱེར་འོང་། ད་རྒྱ་ནང་གི་ཅིག་ཡིན་ན་འདྲ་གི། བོད་ནང་གི་ཡིན་ན་འདྲ་གི། ས་རེད། དེ་མི་ལྕགས་ཟིག་ཡག་པ་ཅན་པོ། དེ་པར་ཉོ་འོང་། ད་ཉོས་ན་ངོ་ཆི་མོ་ཡིན་དགོས་ནི་ན། མྱིག་ཆི་མོ་ཡིན་དགོས་ནི། རྫི་མ་ད་རུང་དེ་ལས་ཧ་ན་ཟིག་སོང་ཡོང་ནོ་ད་རུང་ཡག་པ་ཡིན་ནོ་ག། དེ་རིགས་དེ་ངོ་སྤྲོད་ཡིན་ན་ད། འོ་ད་རྗེས་མ་གོ་བརྡ་འཕྲོད་ནི། འོ་ཧ་ར་འགྱུར་བ་བཏང་ནི་དེ་མེད་ནི་ཡོད། ཨོ་རེད་རེད་རེད། ལ་ལ་གོ་བརྡ་མི་འཕྲོད་ནི་ཡོད་གི། ད་ཨོ་རེད། སྲོལ་རྒྱུན་སྲོལ་རྒྱུན་ཟེར་རྒྱུ་དེ་བཟུང་དགོས་ནི་ཟིག་རེད། ད་ཡང་འགྱུར་བ་ར་བཏང་དགོས་ནི་ཟིག་རེད། ཨོ་རེད་རེད་རེད། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཀྱི་ལྷ་རིས་རྒྱུན་འཛིན་པ་ཤེས་རབ་རྒྱ་མཚོ་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་གཉན་པོ་གཡུ་རྩེའི་ཉེ་འགྲམ་དུ་སྐུ་འཁྲུངས། ལྷ་རིས་པ་གྲགས་ཅན་ཨ་མདོ་བྱམས་པ་སོགས་བསྟེན་ནས་སྲོལ་རྒྱུན་དང་དེང་རབས་ཀྱི་རི་མོ་གཉིས་ཀའི་ཐད་ལ་གྲུབ་འབྲས་བཟང་པོ་བླངས་ཤིང་། པཎ་ཆེན་སྐུ་ཕྲེང་10པའི་སྐུ་བརྙན་དང་དབྱངས་ཅན་མ། འབྲོང་གཡག་དར་མ་སོགས་བརྩམས་ཆོས་གྲགས་ཅན་མང་པོ་སྤེལ། དེ་རིང་བྱམས་པའི་ཁ་བརྡ་ལས་བླ་རུང་གི་མགོ་ལོག་ལྷ་རིས་པ་ཤེས་རབ་རྒྱ་མཚོ་དང་མཉམ་དུ་ཁོང་གི་བརྩམས་ཆོས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་འགྱུར་བ་མེད་ན་ད་རྒན་གྱིས་སོང་ན་ད་འཕེལ་རྒྱས་ལ་འགྲོ་དཀའ་མོ་ཡིན། འཕེལ་རྒྱས་ལ་འགྲོ་དཀའ་མོ་རེད་མོ། ད་གི་དེ་སྲོལ་རྒྱུན་འདི་དོར་སོང་རང་གི་རང་ལུགས་དེ་མེད་སོང་ན་ཡང་འགྲིག་གི་མ་རེད། ལྷག་པར་གི་ཁིར་གི་སློབ་གླིང་ཟིག་བཙུགས་གོ་ནི་སློབ་མ་མང་ཅན་ཁོ་ནི་དུ་མ་ཟིག་གི་ཡང་དེ་རང་གི་སྲོལ་རྒྱུན་འདི་རང་གི་རང་ལུགས་ཟིག་དགོས་ ད་དཔེར་ན་རྒན་ཁྱེད་རང་གི་ནང་བཞིན་ཡིན་ན་ད་ང་ཚོ་གི་སྲོལ་རྒྱུན་ཡོང་ཤེས་གི་དེང་རབས་གི་ཡོད། རྒན་ཁྱེད་རང་གི་ད་ཁྱད་ཆོས་ཡོད་ས་ནི་ཟེར་དགོས་ན་ད་ལུགས་གཙོ་བོ་འཛིན་ས་དེ་ག་ནས་བརྩི་དགོས་རེད་ད། ངའི་གཙོ་བོ་ད་སྨན་གསར་གི་ལུགས་དེ་བྲིས་ནི་མང་ཆེན་འདི་བྲིས་ནི་ད་གི་ད་སྨན་གསར་གི་ལུགས་འདི། འདི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་འདི་མཚོན་དང་འདི་འབྲི་འོ་ འདི་སྨན་གསར་ལུགས་ཀྱི་འདི་སྨན་གསར་གི་ལུགས། ད་སྨན་གསར་ལུགས་ཀྱི་འབྲི་སྟངས་འདྲ་པོ་ལ་གཙོ་བོ་རྒན་ལགས་ཀྱི་དགེ་མཚན་ཟེར་གི་ན་འདྲ་ཁྱད་ཆོས་འདྲ་གཙོ་བོ་ཡོད་ས་ག་ན་རེད། ད་སྨན་གསར་གི་ལུགས་འདི་ཙི་གེ་ཟིག་ད་རེབ་གོང་ཕྱོགས་ད་དེ་ཧ་ནེ་འོ་འབྲི་ཤོད་རྒྱུ་དེ་མང་ཆེ་བ་འདི་ད་སྨན་གསར་ཡིན་ཟེར་བཤད་དང་། དེ་དང་ན་སྨན་གསར་འདི་འདི་ན་ཙི་གེ་ཟིག་མཚོན་མདངས་ཙི་གེ་རྣམ་པར་བཀྲ་བ། མཚོན་མདངས་ཡང་ཡག་པ་ཅིག་དེ་མོ་རེད། ད་གི་ད་དེ་ཙི་གེ་ཟིག་ཆ་ཆུང་ནས་འགྲོ་ཁིར་གི་ཆི་ཟིག་གོ་ནི་རེད་གོ། ད་ཁིར་གི་བོད་གི་ཐང་ཁ་དག་ཅག་ཅིག་གི་མཚོན་མདངས་ཡག་པ་ཡིན་ནི་རེད། དེ་མཚོན་འདི་དག་ཞིག་གི་ད་དེ་དང་ན་ཞིག་གི་ཡིད་འཕྲོག་རྒྱུ་ཅིག་ཡིན་ནི་རེད། འཇའ་ཤར་ཐང་ཁ་ནས་འགྲོ་ཡིན་ནི་རེད་ཟེར་དེ་མོ་བཤད་ནོ་ག། དེ་དང་ན་ད་སྨན་གསར་གི་ལུགས་དེ་ཙི་གེ་ཟིག་མཚོན་མདངས་གི་ཕྱོགས་ནས་རྣམ་པར་བཀྲ་བ་ཟིག་རེད། ཚོན་མདོག་རྣམ་པར་བཀྲ་བ། ཟིག་ད་བཀྲ་བ་ཅིག་དཔེར་ན་སྤྱིར་བཏང་ང་འདྲ་བྱས་ད་ཐང་ཀ་ལ་རྒྱུས་སྤྱིར་བཏང་ཡོད་ལ་མེད་རེད་གི། རེད། ད་འདི་འདྲ་བ་ཅིག་ཕར་ཅིག་ལྟ་བ་ན་དོ་ཤེས་རེད་ཟིན་དུ་ཅིག་ལྟ་བ་ད། ཨོ་འདི་སྨན་ས་རེད་བསམ་གྱི་ཅིག་ངོས་འཛིན་ཅིག་བཟོ་གི་ན་བློ་ཐབས་འདྲ་ག་འདྲ་ཡོད་ཀྱི་རེད། དེ་ད་དཔེར་ན་ང་འདྲ་ཞིག་འདི་ཅི་ལྟ་སྦྱང་བ་མ་ཡིན་ནི་ཟེར་ན་ཙི་གེ་དཀའ་གི་རེད། ད་ལྟ་ཁིར་གེ་ཀརྨ་སྒར་བྲིས་ར་ད་དེ་སྨན་རྙིང་ར་དེ་རིགས་ད་ཚང་མ་གི་འབྲི་རྒྱུན་འདི་ད་འདིའི་འབྲི་རྒྱུན་འདི་འདི་མོ་ཟིག་ད་འདིའི་འབྲི་རྒྱུན་འདི་འདི་མོ་ཟིག་ད་བསམ་མི་ཙི་གེ་ཤེས་ནི་བཟོ་ག་ཧ་གོ་ནི་ཟེར་ན་ད་དེ་དང་དེ་རུང་གི་འོ་ད་འདི་སྨན་གསར་གི་ལུགས་ཟིག་རེད། འདི་ད་སྨན་རྙིང་གི་ལུགས་ཟིག་རེད་བསམ་རྒྱུ་ཧ་གོ་རྒྱུ་རེད། དེ་མོ་ཟིག་རེད། ད་དེ་མེད་ན་དཀའ་མོ་རེད། དེ་མིན་ན་ཙི་གེ་ཟིག་དབྱེ་བ་ཕྱེ་རྒྱུ་ཙི་གེ་དཀའ་མོ་ཟིག་རེད། ད་ལུགས་གང་ཅན་པོ་ཡིན་ན་ར་ཁིར་གི་གཙོ་བོ་མཛེས་ཉམས་ཐོན་རྒྱུ། མཛེས་རྩལ་ལེགས་པ་ཟིག་ཐོན་རྒྱུ་བ། ད་གི་ད་ཚོན་མདངས་རྣམ་པར་བཀྲ་བ་ཡིན་ནི་ནང་ང་ར་ཁིར་གི་ཙི་གེ་ཟིག་སི་ར་འབུར་གཟུགས་ཀྱི་རྣམ་པ་ཙི་གེ་ཐོན་ཨེ་ཐུབ་དེ་ཡོད་ག་འདི་འདྲ་ཨོ་ཡ། འདི་འདྲ་འདྲ་ན་ར་ཙི་གེ་འབུར་གཟུགས་ཐེབས་ཡོད་ཀྱི་དེ་ང་ཚོ་ངོ་མ་ཤེས་ཐུབ་གོ་གི་ལ། ཨོ་རེད། འདི་གི་ཆེབ་ཆེ་འདེབས་ཀྱི་ད་ཨོ་ཁོ་རེ་ད་རུང་འབུར་གཟུགས་ཐེབས་ཀྱི། ཨོ་ཙི་གེ་ཟིག་ཚོན་མདངས་ཀྱི་བྲིས་ན་ར། ངང་གི་སྲོལ་རྒྱུན་ནང་ལྟར་ཡིན་དང་ན་ར་ཡིན་ནི་ནང་ང་ར་ཙི་གེ་ཟིག་ད་ཤིང་སོ་སོ་ར་འབུར་དོག་གི་བསམ་གྱི་ཙི་གེ་ཟིག་གི་ཉམས་ཙི་ག་ཙི་གེ་ཟིག་འབུར་གཟུགས་ཀྱི་ཉམས་ར་འདྲ་བོ་ཡོད་ག་དེ་ལྷག་པར་ཡོད་ན་ཡང་ཙི་གེ་ཟིག་མཛེས་ཉམས་ཀྱི་ཕྱོགས་ཀ་ཧོང་གི་རག་གི། ཨོ་ད་འདི་འདྲ་པོ་ཡིན་ན་ཤེས་རེད་ཟིན། ཤོ་དོང་ཤེས་དོང་མ་རེད་བ། འདི་ཤ་དོང་ཤ་དོང་རེད། ཤེས་དོང་ཤེས་དོང་རེད། ཨོ་ཤོ་དོང་ཤེས་དོང་ཡོད་ལ་རེད་གི། ཡོད་ནི་རེད། ཅི་མ་འོ་འདི་ཤ་དོང་ཤ་དོང་རེད། ད་ནི་ཤོ་དོང་ཤེས་དེ་ཚོ་བྲི་དེ་ཚོ་བྲི་དཀའ་མོ་བྲིས་ན་ཡིན་གྱི་ར། རེད། དེ་ཐང་ཀ་སུ་ནང་ན་ད་འབྲི་དཀའ་བོ་འདྲ་བས། འདི་ནང་ན་ཁྲོ་བོ་ཟིག་ག་ཡོད་འདི་གི་འདི། ཕྱག་ན་རྡོ་རྗེ། འོ་ན་ངས་པཎ་ཆེན་སྐུ་ཕྲེང་10པ་སང་དེ་འབུར་གཟུགས་ཀྱི་རི་མོ་བྲི་རྒྱུ་དེའི་ནང་ན་ར། ད་རེས་ཀྱི་དེའི་ནང་ན་ར་འདིའི་ནང་གི་པར་དེ་ཁ་སང་བོ་ཟིག་མ་རེད་མོ། འདི་ཞལ་ཐང་ཆེན་མོ་གི་ནང་ན་ཡོད་རྒྱུ་དེ། གོང་ན་ཁོང་རང་གི་རྩ་བའི་བླ་མ་གཉིས་ཀ་ཡོད་ནི་རེད། ཨ་ལགས་རྒྱ་ཡག་སང་དང་བླ་ཁོ་རིན་པོ་ཆེ་ཡོད་ག་ད་གི་འོད་དཔག་མེད་གི་སྤྲུལ་པ་ཡིན་ནི་གི་དབུ་ཐོག་ན་འོད་དཔག་མེད་ཟིག་བྲིས་ཡོད་ནི་རེད། ཁོང་རང་དེ་ས་སྐྱ་གི་བརྒྱུད་པ་འཁྲུངས་ནི་རེད་ཟེར་གོ་གི། ད་གི་ཆོས་སྐྱོང་དེ་ས་སྐྱའི་མགོན་པོ་གུར་ཡིན་ནི་རེད་ཟེར་གོ་གི། ད་གི་དེ་མདུན་ན་མགོན་པོ་གུར་ཟིག་བྲིས་ཡོད་ནི་རེད། མགོན་པོ་གུར་དེ་ད་ཙི་གེ་ཟིག་ཡང་ཁྲོ་བོ་གི་ནང་གི་ཁྲོ་བོ་ཡང་ལྕགས་ཀྱི་གི་ཉམས་ཅན་དེ་མོ་གི་འཇིགས་སུ་རུང་བ་ད་འདི་ཙི་གེ་དཀའ་མོ་ཅན་པོ་འདྲ་བ་རེད། རེད། ད་གི་དེ་དེའི་མགོན་པོ་གུར་དེ་ཡང་དེ་ངས་དེའི་བྲིས་ཡོད་གི། འབུར་གཟུགས་ཉམས་འདི་ནས་ཡོད་ག་རེད་རེད། ད་འདི་འདྲ་བོ་ག་ཤེས་རེད་ནི་འདུག་ན་ལ་ཕྱག་ན་རྡོ་རྗེ་ཡོད་དེ་འཇམ་པའི་དབྱངས་ཡོད་དེ་རིགས་གསུམ་མགོན་པོ་ཡོད་དེ་རེད་གི། རེད་མོ། དེ་འདི་ཐུགས་ལ་ཡོད་ད་རུང་འདི་ཐུགས་གསུམ་དེ་ག་འདྲ་ཡོད་དེ། འདི་གཅིག་སྟོན་པ་ཤཱཀྱ་ཐུབ་པ་རེད། འདི་ས་ས་གི་འདི་ད་སངས་རྒྱས་འདི་བྱམས་པ། ཨོ། རྒྱལ་བ་བྱམས་པ། ཨོ་རྒྱལ་བ་བྱམས་པ། ཨོ། འདི་ཡན་ཆོད་དེ། ཡན་ཆོད་དེ་ཅི་མ་བ་དེ་འོད་དཔག་མེད། འོད་དཔག་མེད། འོད་དཔག་མེད། རེད་རེད་རེད། ཨོ། དེ་མ་ཟད། ཨ་ཁེ་ལ་འདི་འདྲ་བ་ཅིག་ཐང་ཀ་ཅིག་དེ་ག་ཚོད་བྲིས། འདི་ད་འདི་ར་ཟླ་བ་དྲུག་བདུན་དེ་མོ་ཟིག་བྲིས་བཏང་ཟིག་ཟླ་བ་དྲུག་བདུན་ཟིག་འགོར་སོང་ཟིག་རེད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 ། ད་ང་ཚོ་གི་འདི་འདྲའི་གི་སྲོལ་རྒྱུན་གི་རིག་གནས་འདི་ཚོ་དེ་ད་མུ་མཐུད་དུ་དར་སྤེལ་གཏོང་དགོས་ན། ཨོ་ལེ། ཨ་ཁེ་ཁྱེད་རང་གི་དཔེར་ན་ལྷ་བཟོ་ལོ་མང་པོ་བཟོ་ཚར་ཅིག་གི་དང་ས་ཆ་མང་པོ་ས་རྒན་ད་རེས་རྒན་ལགས་གི་པར་འདི་ཚོ་ལྟ་དེ་ད་གི་ས་ཆ་མང་པོ་ཕེབས་མི་མང་པོ་ལ་གཏུགས་དེ་འདྲ་བཟོ་འདུག་ཨ། དེ་རེད་མོ། ད་དེ་རྒན་ལགས་གི་དཔེར་ན་ང་ཚོ་མ་མཐའ་ཡིན་པའི་དེ་རིང་ང་ཚོ་གི་འདི་སྲོལ་རྒྱུན་གི་ཐང་ཀ་འབྲི་རྒྱུ་འདི། དར་སྤེལ་ཡག་པོ་ཞིག་གཏོང་དགོས་ན་རྒན་ཁྱེད་རང་གིས་དཔེར་ན་གང་གི་ཐད་ནས་གལ་ཆེ་པོ་འདུག་བསམ། ད་སངས་རྒྱས་བྱང་སེམས་ཀྱི་སྣང་བརྙན་འདི་ཚོ་ར་ད་ཞིག་གི་ཚད་ལྡན་ཟིག་ཡོང་ང་བསམ་རྒྱུ། ད་གི་ད་ཚད་ལྡན་འདི་བྲིས་ནོ་ད་ས་སྒོ་རྫོགས་མེད་པ་ཧ་ར་ཁྱབ་རྒྱུ། ཁྱབ་སོང་ན་ད་གང་ན་དང་གང་ན་བཞུགས་པའི་ས་ཕྱོགས་དེ་དང་དེ་ན་དེ་བཀྲ་ཤིས་ད་དགེ་མཚན་ད་དེ་མོ་གི་ཕུན་སུམ་ཚོགས་པ་མང་ཟིག་སྟེར་ཐུབ་རྒྱུ། ཡོང་དགོས་ས། ཡོང་ཡ། ཀུན་སློང་ཡག་པོ་དགོས། ཨོ་ཀུན་སློང་ཡག་པོ་ཟིག་དགོས་ཡ། ད་དེའི་ཁུར་གི་སྨན་ལྷ་ཡིན་ན་ད་ནད་ད་སྡུག་བསྔལ་ཞི་ཐུབ་རྒྱུ། སྒྲོལ་མ་ཡིན་ན་ཡང་དེའི་བསམ་དོན་མང་བོ་འགྲུབ་ཐུབ་རྒྱུ། ད་ལྷག་པའི་ལྷ་དང་ཁུར་གི་སངས་རྒྱས་བྱང་སེམས་ཀྱི་སྣང་བརྙན་གང་གིས་ན་སེམས་ཅན་མང་ང་ཟིག་གི་དོན་འགྲུབ་ཐུབ་རྒྱུ། ད་ས་སྒོ་མང་ང་ཟིག་གི་ཁྱབ་ཐུབ་རྒྱུ། དེ་བསམ་མི་ད་བསམ་པ་ཡག་པ་བཟུང་དགོས། བསམ་པ་ཡག་པ་བཟུང་ཡིན་ལྷ་རིས་ཀྱི་སྦྱང་བ་ཡིན་ན་ར་ཁུར་གི་ཐོག་དང་པོ་ཞྭ་སྨྱུག་གི་བྲི་ཁོ་དེ་ནས་བཟུང་། ཚོན་གི་ཁོ་དེ་ནས་བཟུང་། ཁུར་གི་ཡོངས་སུ་རྫོགས་པ་ལྷ་སྦྱང་བ་ཡི་ཁོ་དེ་ནས་བཟུང་ཚོགས་བསགས་སྦྱོར་བསགས་སྦྱོར་འགྱོ་གི། དེ་བཞག་ན་དེའི་སྒྱུ་རྩལ་དུ་ཧ་ར་མཁོ་སྤྲོད་དེ་འོར་གི་ཁུར་གི་ཚོང་ར་འདྲེས་མི་ཧ་ར་འདི་ན་ར་ཚོགས་བསགས་འགྱོ་གི། བསམ་པ་གི་མ་ཟིན་ན་དེ་བྱ་བ་ཆི་ཟིག་ལས་རུང་ར་འགྲིག་གི་མེད་གི། ད་བསམ་པའི་གི་སྟོབས་ཤུགས་ཀྱི་རྗེས་སུ། ཨོ་དེ་རེད། ད་ལུས་དང་ངག་གཉིས་དེ་བསམ་པ་གི་གཡོག་པོ་འདྲ་རེད་བ། ཨོ་རེད། བསམ་པའི་རྗེས་སུ་འདྲ་རེད། དེ་འདི་ད་རྒན་ཁྱེད་རང་གི་ལ་ད་ལྟའི་བར་ལ་མ་ཟད་ཐང་ཀ་ག་ཚོད་འབྲི་ཚར་དེ་རེད་རྒན་ཁྱེད་རང་གི། ངས་ཐང་ཀ་ད་200ཁ་ལྷག་བྲིས་ཡོད་ཀྱི། བྲིས་ཡོད་ཀྱི་ར། དེ་ལ་ཡང་ཁ་ལྷག་བྲིས་ཡོད་ཀྱི། ད་ང་ཚོ་བོད་རིགས་གཅིག་པུ་ལ་ཚད་ཀྱི་མ་རེད། རྒྱ་རིགས་དང་ཕྱི་རྒྱལ་དང་ད་རྒྱལ་ཁབ་མང་པོ་ལ་འགྲོ་ཐུབ་ཡོད་ཀྱི་ར། ཡོད་དེ། ཁྱེད་རང་གི་ས་སྒོ་མང་ཆེ་བ་ཡོད། ད་འོང་དུ་མ་ཚད་གི་ངས་བར་བར་ཡིག་གཟུགས་འབྲི་གོ་མོ། ཡིག་གཟུགས་བྲིས་ན་ར་བར་ཉིད་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡིག་གཟུགས་བྲིས་ནི། དཔེར་ན་རྒན་ལགས་ཀྱི་ད་ངེད་ཀྱི་ལྷ་བྲིས་འོང་དུས་ཁྱད་ཆོས་གཙོ་བོ་གཅིག་དེ་ན་ད་སྲོལ་རྒྱུན་མ་ཡིན་པ་ད་ལྟ་ང་ཚོ་དངོས་བྲིས་དེ་ན་འདུག་རེད། རེད། ད་རུང་རྒན་ལགས་ཀྱི་བྲིས་རྒྱུ་གི་འདི་ནང་ལ་ད་རེས་ང་ཚོ་གི་རྒྱ་སྟག་ངར་མ། འབྲོང་གཡག་དར་མ། ཨོ་ཡ། དེ་ནས་འདི་ཐོག་ལ་བསམ་དོན་འགྲུབ་པའི་རྟ་མཆོག་དྲུག་མར་གྱི་སྙིང་པོ་ལེན་པ་ཟེར་གྱི་དེ་ཚོ་འདུག་བ་གི། རེད་མོ། ད་འདི་ཚོ་གི་ ད་འདི་ངས་གཙོ་བོ་འདི་ཁྱེད་པོ་ཁྱེར་ཟིན་ན་འདི་ཆ་ག་ར་ཁིར་གི་ནང་དོན་འདི་བཤད་རྒྱུ། ད་དཔེར་ན་འདི་རྒྱ་སྟག་ཡིན་གྱི་ཟིག་གི་ར་ འུ་ཚོ་བོད་རྒྱུད་ཀྱི་ཆོས་གཞུང་དང་སྦྱར་ན་རྒྱ་རྟགས་དེ་ཆི་ཟིག་རེད་ཟེར་ན། ད་སྟོང་ཉིད་རྟོགས་པའི་རིགས་པ། བདག་མེད་རྟོགས་པའི་རིགས་པ་ཟེར་རྒྱུ་དེ་སྦྱར་གོ་ནི་རེད། རྟགས་ལ། རྟགས་དེ་ད་རིགས་པ་རྒྱ་རྟགས་ཁྲ་བོ་ཟེར་ཁིར་གི་འུ་ཚོ་ཤེས་རིག་དེ་ཙི་གེ་ཟེར། ད་ཅིག་ཆ་ཆ་རིག་རིག་ན་འདྲ་ར། ད་དེ་གི་ཤེས་རིག་རྒྱ་རྟགས་ཁྲ་བོ་ལ་དཔེ་བླངས། ད་དེ་སྟོང་ཉིད་ཀྱི་མཚན་གཞི། སྟོང་ཉིད་ད་དཔེ་བླངས་འོ་ནི། རེད། དེ་གི་དུད་འགྲོ་དེ་ཁིར་གི་དེ་ཤ་དེ་རི་དྭགས་དེ་ད་མ་རིག་པ། མ་རིག་པ། མ་རིག་པ་མི་ཤེས་པ་རྨོངས་པ་ཟེར་རྒྱུ་ག། ཡོད་གི་ཡོད་གི། དེ་དཔེ་བླངས་ནས་དེ་གི་རྒྱ་རྟགས་གི་ད་རིག་གི་ད་སྟོང་ཉིད་ཀྱི་མ་རིག་པ་དགྲར་བཏང་ནོ་ག། མ་རིག་པ་བསད་དགོས་ནི་རེད། མི་ཤེས་ནོ་བསད་དགོས་ག། མ་རིག་པ་འདི་ཟ་དུ་ངན་པ་གྲོགས་པོ་བཟོ་བྱ་དགོས། དེ་གཅིག་རེད། དེ་གི་རྒྱ་རྟགས་འདི་འབྲོང་དར་མ་དེ་བྲིས་ནོ་ར་ངས་ཡང་བྲིས་ནོ་འདི་ཁིར་གི་ད་ཞིག་གི་བོད་གི་གསར་མོ་མང་གི་ད་སྙིང་སྟོབས་མ་ཞུམ་མ། བོད་གངས་ཅན་གི་གཅེས་ནོར་འདྲ་ད། ད་དེ་གི་སྙིང་སྟོབས་མ་ཞུམ་ཟེར་རྒྱུ་དེ་མཚོན། སྙིང་སྟོབས་མ་ཞུམ་མ། ད་རིག་གནས་ད་དེ་ཚོ་ཧྲ་ལ་སྦྱོང་ཟེར་རྒྱུ་ག། དེ་མཚོན་ནས་དེ་མོ་གི་རི་མོ་ཡིན་ནི་རེད། དེ་གི་ད་འདི་མར་གི་སྙིང་པོ་ལེན་པ་ད་ད་རུང་མི་དབང་ཟེར་བྲིས་ཡོད། དེ་གི་བོད་གི་མི་དབང་འདི་ང་ཚོ་ཨ་ཕ་ཨ་ལོ་ཡོད་ག། ཡོད། དེ་མོ་བྲིས་ཡོད། དེ་ཅང་པོ་རིག་དེ་ཆེ་འབྲི་ཁོ་ནི་ཟེར་ན་རྟ་དང་འདི་མོ་འདི་བྲིས་ན། བོད་གི་རི་མོ་ཟེར་བཏང་ན་ཐང་ཁ་སྒྱུ་རྩལ་ཁེ་རུ་བཏང་བ་སོང་ན་མ་གི། འཚོ་བ་དང་ན་འབྲེལ། འཚོ་བ་དང་སྔོན་ནས་ར་ཡོད་གི། སྔོན་མ་ཡིན་གྱི་ཟིག་གི་ར་འུ་ཚོ་སྨན་ཐང་རྒྱ་ཆེ་ཟིག་སྨན་གི་རིགས་གི་རི་མོ་ར་ཡོད་ག། དེ་གི་སའི་གོ་ལ་ད་དེ་མོ་གོ་ལ་སྣ་ཚོགས་བྲིས་བཏང་ནི་རི་མོ་ར་ཡོད་ག། དེ་མིན་ན་དཔེར་ན་ད་འཚོ་བ་དང་འབྲེལ་བའི་རི་མོ་མང་པོ་ཟིག་ཡང་བོད་གི་གསར་གསར་མོ་གསར་གི་རི་མོ་ཅན་ཁོ་ནི་ལྷ་བྲིས་མང་བོ་གི་ད་ཅིག་ཤེས་དགོས་ནི་གལ་ཆེན་པོ་ཟིག་ཡིན་ད་གི། དེ་དང་ན་དཔེར་ན་ང་གང་གང་འགྲེམས་སྟོན་ན་སོང་ཡིན་དེ་ན་ད་ངས་ཧ་གོ་སོང་ནི་མང་པོ་ཡོད། འུ་ཚོ་གཙང་བོ་ཟེར་ད་བོད་གི་རེད་རེད་རེད། བོད་ཆུ་ཡོད་ག་ལ་བོ། མདོ་ཆུ་ལ་བོ་རེད། མདོ་ཆུ་ལ་བོ་དེ་བོད་གི་ས་ཆ་གི་རེད་ད། དེའི་རི་མོ་དེ་རྒྱ་གི་བྲིས་ནི་རྒྱ་གི་མིང་གྲགས་ཆེན་པོ་ལོག་དོ་ནི་དེ་མོ་གི་ཡོད། དེ་བཞིན་དུ་གཡག་བྲིས་ནས་ཡང་མྱིང་ཆེན་པོ་ལོག་དོ་ཁ་འདྲ་འདྲ་བ། དེ་ཚོ་ཚང་མ་འུ་ཚོ་བོད་ལ་ཡོད་ནི་ཁིར་གི་སྲོག་ཆགས་ཀྱི་རི་མོ་ད་རེས་ཀྱི་སྲོག་ཆགས་ཀྱི་རིགས་དེ་འཚོ་བ་གི་རིགས་དེ་མི་རིགས་གཞན་གི་དེ་དེ་བྲིས་ནས་དེ་སོར་དུ་བྲིས་ནས་དེ་ཧ་ར་ཁྱབ་བསྒྲགས་ནས་ད་ཤི་ཁོ་ཆེན་པོ་ལོག་སོང་ནོ་ག། ལྷ་བཟོ་ཚང་མ་དེ་ཕལ་ཆེར་ཐང་ཀ་བྲིས་ནས་མགོ་འཁོར་སོང་ལེ། ཡོད་ད་དེ་ཚོ་དེ་ལོག་སོང་ལེ། དེ་ཆེན་པོ་མ་རིག་དེ་དང་ན་ད་དེ་ཆེན་པོ་འབོར་མི་ཉན་གི། རེད་རེད། བོད་གི་ད། ཨ་ན་མེད་ན་བོད་གི་གངས་རི་ར་བོད་གི་ཁིར་གི་རི་ཆུ་ནགས་གསུམ། ད་བོད་གི་ས་ཆའི་ཁིར་གི་སྲོག་ཆགས་སྣ་མ་སྣ་ཚོགས་དེ་བོད་གི་འབྲི་ཤེས་གོ། ཨ་ན་མ་ནས་ན། དེ་ཞག་ཟིག་གི་བོད་གི་དེ་བསམ་བློ་མ་བཏང་དེ་ཞིབ་འཇུག་མ་ཡིན། ད་སྤྱིར་བཏང་དེ་དེ་ད་མི་རིགས་གཞན་གི་དེ་ཞིབ་འཇུག་ནས་དེ་བྲིས་ནས་ད་ཞིག་གི་གཙང་བོ་འགྲིམ་ད་ད་རེས་གི་དེ་ལ་བོ་འགྲིམ་ཁའི་རྒྱ་ཆུ་བྲིས་ནས་བོད་གི་འབྲོག་ཆུ་ཅན་པོ་བྲིས་ནས་ད་འཛམ་གླིང་ཅག་ཅན་ཡིན་ནི་རེད། ད་ད་ཞིག་གི་ད་མཁས་པ་མི་སྲིད་པ་ཡིན་ནི་རེད་ཟེར་ཡོད་ག། ད་དགའ་རྟགས་ཆེན་པོ་ལོན་འདུག་ག་འདྲ་འདྲ། དེ་མོ་ཡོད་ནི་རེད། དེ་དང་ན་བོད་རང་གི་འཚོ་བ་དང་འབྲེལ་བའི་དེའི་ད་རུང་ད་བོད་གི་ཅིག་འཚོ་བ་འབྲེལ་བའི་ཅིག་འབྲོག་མོ་གི་མར་ཞིག་གོ་ཁ་ནི་འདྲ། ད་མར་གི་སྙིང་བོ་ལེན་གོ་ཁ་ནི་འདྲ། ད་ན་མ་ན་སོགས་བོད་གི་འཚོ་བ་དང་འབྲེལ་བའི་རི་མོ་མང་བྲིས་ན་ད་མི་རིགས་གཞན་དང་གཞན་ན་ར་ཞིག་གི་དགའ་ནི། གཞན་ཟིག་གི་འབྲི་ར་མི་ཤེས་ནི་ཡོད་ནི། སྐབས་རེ་མ་འབྲི་དགོས་ན་འབྲི་མི་ཤེས་ནི་དེ་མོ་རེད། བོད་གི་རང་གི་གོམས་གཤིས་ཡོད་ནི་གི་འབྲི་ཤེས་རེད་རེད་རེད། འཚོ་བ་གི་རུ་རྒྱུས་ཡོད་ར། རྒྱུས་ཡོད་རེད་མོ། ཨོ་རེད། སྲོལ་རྒྱུན་གི་རི་མོ་དེ་ཡག་པོ་བྲི་ཤེས་པའི་གི་ཐོག་ལ་ད་ལྟའི་གི་འཚོ་བ་དང་རེད། ཨོ་རེད། ཐོན་སྐྱེད། དེ་རེད། ད་ང་གི་སེམས་ཁམས་མང་པོ་ཞིག་དང་འབྲེལ་རྒྱུ་ཡོད་ཀྱི་རེད་རེད། ཨོ་དེ་འབྲེལ་རྒྱུ་གི། དེ་དང་ན་དེ་འགྲེལ་བཤད་འདྲ་མང་བོ་རྒྱབ་རྒྱུ་ནི་ད་བོད་གི་ཅིག་བསང་ཁོ་ཁ་འདྲ་འདྲ། བོད་གི་ཅིག་ད་དགེ་ལས་གི་བྱ་བ་སྒྲུབ་ཁོ་ནི་དེ་མོ་མང་པོ་ག། དེ་སོ་རི་མོ་བྲིས་ནི་དེ་གི་དེ་ཧ་ར་གསར་བཤད་ཡིན་ནི་ད་བོད་གི་གཏེར་མི་ཁོ་ནི་ཁ་ཁ་འདྲ་དེ་སོ་ས་བྱ་བ་ཡག་པ་ར། རེད་རེད་རེད། ཕྱི་དུ་ང་གཉིས་རྒན་ལགས་ང་གཉིས་དུས་ཚོད་མང་པོ་མི་འདུག་ད་ཕྱི་དུ་དེ་རིང་ང་ཚོ་བོད་གི་ཐང་ཁ་སྐོར་ནས་ལ་ཁ་བརྡ་ཡག་པོ་བྱུང་སོང་། ད་རྒན་ལགས་ཁྱད་ཆོས་ཅི་ཡོད་པ་ནི་ད་ང་ཚོས་ཁ་སང་ཁེ་ཉིན་གཤམ་ཐད་གོང་འདུག་དེ་དེ་རྒན་ལགས་ཀྱིས་ད་མི་མང་པོ་ལ་ད་ང་ཚོ་མ་ཎི་རེ་འབྲི་གི་འདུག་རེད། ད་དེ་རིང་ང་ཚོའི་ལེ་ཚན་འདི་ནང་ལ་ཡང་ད་ང་ཚོ་མི་མང་པོ་གིས་རྒན་ལགས་ཀྱི་མ་ཎི་དེ་ཅིག་མཇལ་སོང་ཞིག་མ་ཎི་ཞིག་འབྲི་ཀྱང་། ཨོ་ཡ་ཨོ་ཡ། མ་ཎི་ཡིན། ཡ་ཡ་ཡ་ཡ། ཨོ་ཡ་དེ། ལགས་སོ། གཟིགས་མོ་ལྷན་རྒྱས། དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ལེ་ཚན་ནང་དུ་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས།